ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། སོ་དེ་རིང་གི་བརྙན་ཐུང་འདི་གལ་ཆེན་པོ་ཆགས་འགྲོ་གི་འདུག་རོ། དེ་ཡང་ད་ལྟ་ཨ་རིའི་ནང་ལོགས་ལ་ནིའུ་ཡོག་ནང་ལོགས་ལ་བཞུགས་མཁན་གྱི་ད་ལྟ་ཕ་མ་དང་བྱིས་པ། ང་ཚོ་གི་བོད་པའི་གི་ཕ་མ་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་ཁོ་རང་ཚོ་ཚང་མ་དང་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་འགྲོ་གི་འདུག་རོ། ཨ་ནི་དེ་ཡང་ད་ཕལ་ཆེར་འདི་ངེད་ཀྱིས་ལྟ་རོ་ཕལ་ཆེར་ཐེངས་དང་པོ་འདྲ་བོ་ཅིག་ཡིན་ས་རེད་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་སྤྱི་ཟླ་འདི་གི་ད་ལྟ་སྤྱི་ཟླ་དྲུག་པའི་གི་ཚེས་13ལ་ཨ་ནི་ད་ལྟ་ཕར་ཕྱོགས་ལ་ཡོད་པའི་ད་ལྟ་ནིའུ་ཡོག་ནང་ལོགས་ཀྱི་ཡག་ཨེན་པི་ལེ་རོ། ཨ་ནི་སྤྱི་ཚོགས་བྱིས་པའི་དུས་ཆེན་ང་ཚོ་གི་ཁྲོམ་སྟོན་འདྲ་བོ་ལབ་ཡ་ང་ཚོ་གི་རྒྱ་སྐད་ཐོག་ནས་མེ་ལ་འདྲ་བོ་ལབ་ཀྱི་ཡོད། འོ་དེ་འདྲས་ཅིག་ཁོ་རང་ཚོ་གི་གོ་སྒྲིག་ཞུས་ཤག་རོ། ཨ་ནི་འདི་གི་ནང་ལོགས་ལ་ད་ངས་འདི་གལ་ཆེན་པོ་ག་རེ་བྱས་ནས་མཐོང་སོང་ལབ་པ་ཡིན་ན། ང་ཚོ་ཕྱི་རྒྱལ་ཁག་ལ་ཡོད་རྒྱུ་འདི་ཚོ་མང་ཆེ་བ་ཅིག་གིས་ག་ལབ་དགོས་རེད། ད་སོ་སོ་ཕ་མ་ལས་ཀ་བྱེད་ག་འགྲོ་ཡིན་ན་སྤུ་གུ་ཅིག་གི་ནང་ལ་ལྷག་ཡ་ལ་སོགས་པ་དང་ཨ་ནི་སྤུ་གུ་ད་ལྟ་ཅིག་གི་སྤུ་གུ་ལ་དམིགས་བསལ་གྱི་ང་ཚོ་གི་བོད་པའི་གི་ཁོར་ཡུག་བསྐྲུན་ཡ་དང་ཅིག་གི་གཟའ་མཇུག་སློབ་གྲྭ་དེ་འདྲ་ད་ཡོད་རེད། ད་ཡིན་ནའི་ལས་ད་འདི་ཁྲོམ་སྟོན་འདི་གི་ནང་ལོགས་ལ་ནམ་རྒྱུན་གྱི་ང་ཚོ་གི་སྤུ་གུ་གི་དགའ་བོ་ཡོད་རྒྱུ་རྩེད་མོ་ཡ་མཆོད་མེ་རིགས་དང་འདི་ཚོ་ད་ཡོད་རེད། འདི་ཚོ་བཤད་མི་དགོས་པ་བྱས། འདི་གི་སྒང་ལ་དམིགས་བསལ་ང་རང་ཚོའི་གི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་ཨ་ནི་ཁོ་རང་ཚོའི་གི་མང་པོ་ཅིག་འདུག་བྱས་ནས་གོ་སྒྲིག་ཞུས་ཤག་རོ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གཡག་འཁྲབ་ཡ་ལ་སོགས་པ་དང་བཀྲ་ཤིས་ཤོག་སྦག་འཁྲབ་ཡ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོའི་གི་ད་ལྟ་སྤུ་གུ་དེ་ཚོ་ལ་དམིགས་བསལ་གྱི་ད་ལྟ་ཝོག་ཤོབ་དེ་འདྲས་ཡོད། ཨ་ནི་ཁོང་ཚོ་ཁོ་རང་ཚོས་ཀྱི་གོ་སྒྲིག་ཞུས་ཤག་རོ། འདི་དང་མཉམ་དུ་ཨ་ནི་ཁོ་རང་ཚོ་འདི་གི་ནང་ལོགས་ལ་ང་ཚོའི་གི་བོད་པའི་གི་གཞས་དང་གཞས་ཞབས་བྲོ་རོ། འོ་དེ་འདྲས་ཡོད་པ་དང་འདི་གཅིག་པོ་མ་ཡིན་པ་རོ། འདི་གི་ནང་ལོགས་ལ་ཁོ་རང་ཚོས་ཀྱི་ད་ཁྲོམ་སྟོན་ལབ་རོ། མེ་ལ་འདི་གི་ནང་ལོགས་ལ་ཨ་ནི་ད་ལྟ་ཅིག་གི་ཅ་ལག་བཙོང་མཁན་རིགས་དེ་འདྲས་ཡང་མང་པོ་ཅིག་སླེབས་ཤག་རོ། དཔེར་ན་ཆ་བཞག་ན་ང་རང་ངོ་ཤེས་ཀྱི་ཡོད་རོ། ད་ལྟ་མུན་ཁ་རཕ་རོ། ཨ་ནི་ཤིང་གི་སྒང་ལ་ལེ་ཛར་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་ལྟ་བསྡད་མཁན་ཡིན་པ་ཡིན་ན་སྔས་མ་ད་ལྟ་ང་ནིའུ་ཡོག་ལ་འགྲོ་དུས་སྐབས་སུ་ལེ་ཛར་པི་རིན་ཊིང་ཤིང་གི་སྒང་ལ་ཨ་ནི་ང་རང་ཚོའི་གི་བོད་པའི་གི་ཅིག་གི་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་དང་ཨ་ནི་བོད་པའི་གི་རི་མོ་དང་ཁོ་རང་གི་བོད་པའི་གི་ཡིག་གཟུགས་དང་དེ་འདྲས་བྲིས་རྒྱུ་དཔེ་མང་པོ་ཡོད་རེད་ར། ཁོ་རང་ངའི་ཨིན་སི་ཊ་གྷ་རམ་དེ་བཞག་གོ་ར། ཨ་ནི་ཁོང་ཚོ་འདུག་ཕྱིན་སླེབས་རེད་ཤག་ར། ད་ག་ནང་བཞིན་གྱི་སྤུ་གུ་ལ་ཨ་ནི་འདམ་བག་གི་སོ་སོ་མོག་མོག་བཟོ་སྟངས་དང་ཁ་ཟས་བཟོ་སྟངས་དང་ཅིག་གི་ག་ལབ་དགོས་ར། ཨ་ནི་པར་རྒྱག་ཡ་ཡོད་པ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ད་ལྟ་གཡག་ཌན་སི་ཡོད་པ་དང་ད་ཅིག་ཨར་དང་ཀ་རཕ་དང་ད་མང་པོ་ཅིག་འདུག་ར། ཁོ་རང་ཚོ་གི་འདི་དམིགས་བསལ་ཅིག་གི་ད་ལན་དམིགས་བསལ་ཁོ་རང་ཚོ་གི་གཡག་ཨེན་པི་ལེ་མིང་གཡག་ཨེན་པི་ལེ་བཏགས་ཤག་ར། དེ་ཡང་ཨ་ནི་ཅིག་གི་ཕྱི་ཟླ་དྲུག་པའི་གི་ཚེས་13ལ་འགོ་བཙུགས་འདུག་ར། ཨ་ནི་ཆུ་ཚོད་10པ་ནས་དགོང་དག་ཆུ་ཚོད་6པ་བར་དུ་རེད་ཤག་ར། ཨ་ནི་འདི་གི་ནང་ལོགས་ལ་ཁོ་རང་ཚོ་གི་ཅིག་གི་ནང་ལོགས་ལ་འཛུལ་དགོས་ཡོད་ན་ཨ་ནི་རིན་པ་གཏོང་མིན་ཙམ་གྱི་རིན་པ་ཅིག་འདུག་ར། ཡང་ཨེན་ཊི་རི་ལབ་ར། ཨ་ནི་སྒོར་མོ་10རེད་ཤག་ར། སྒོར་མོ་10རེད་ཤག Admission fee སྒོར་མོ་10with a family ནང་མི་ཡོད་པ་ཡིན་ན་ཡང་ཏོག་ཙམ་ཁོ་རང་ཚོ་ཌི་སི་ཀའུན་ཊི་འགྲོ་བརྗོད་ས། འདི་གི་ནང་ལོགས་ལ་པེ་ཤ་ལེན་ཡ་གཅིག་པོ་མ་རེད། ཁོ་རང་ཚོ་ནང་ལོགས་འཛུལ་བ་དང་ཡང་སྤུ་གུ་དེ་ཚོ་ལ་རྔན་པ་སྤྲད་ཡ་དང་དེ་འདྲས་ཡང་ཁོ་རང་ཚོ་གི་གོ་སྒྲིག་མང་པོ་ཅིག་བྱས་འདུག་ར། ཨ་ནི་རྣམ་པ་ཚོ་ཅིག་གི་ཨ་རི་ལ་བཞུགས་མཁན་ང་རང་ཚོ་གི་ད་ཕལ་ཆེར་ང་རང་ཚོ་རྒྱ་གར་གྱི་རྗེས་ནས་བརྩིས་པ་ཡིན་ན་ང་ཚོ་གི་བོད་རིགས་མང་ཤོས་འདྲ་བོ་ཅིག་ཨ་རི་ནང་ལ་ཆགས་ཀྱི་ཡོད་རེད་ར། སོ་ང་རང་ཚོ་གི་ད་ལན་ཁོ་རང་ཚོ་གི་དཀའ་ལས་ཅིག་རྒྱག་བྱས་ནས་དེ་འདྲས་ཀྱི་Community Kids Fair དེ་འདྲས་འདྲ་བོ་ཅིག་བཟོས་ཤག་ར། འདི་ག་ལ་ང་རང་ཚོ་གི་རྒྱབ་སྐྱོར་བྱས་ཏེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་ལན་ཡག་པོ་ཆགས་པ་ཡིན་ན་ཨ་ནི་ཁོ་ཚོ་མུ་མཐུད་ནས་ཅིག་གི་ཤུགས་རྒྱག་ཡ་དང་འདི་ག་ལ་ཁྱད་པར་བརྒྱ་ཆ་100ནས་100བཟོ་གི་རེད་བསམ་གྱི་འདུག་ར། དེ་ཡང་ཨ་ནི་གཟའ་སྤེན་པ་འཁེལ་འགྲོ་གི་འདུག་གཟའ་སྤེན་པ་ལ་ང་རང་ཚོ་ཚང་མ་ཝིག་ཨེན་ཌི་རེད། གུང་སེང་རེད་ར། ཨ་ནི་གུང་སེང་འདི་སྤྱིར་བཏང་ང་རང་ཚོ་སྙིང་རྗེ་ཁག་ཡོད་མ་རེད། ང་རང་ཚོ་ཕར་ཨ་རི་ལ་བཞུགས་མཁན་ང་རང་ཚོ་གི་བོད་པ་ཕ་མ་མང་ཆེ་བ་ཅིག་གིས་ཨ་ནི་ཉིན་མཚན་མེད་པ་ཅིག་གི་དཀའ་ལས་རྒྱག་བསྡད་ཀྱི་ཡོད་རེད། ལས་ཀ་བྱེད་ག་འགྲོ་གི་ཡོད་རེད། ད་གཟའ་སྤེན་པ་ལ་ཨ་ནི་སོ་སོ་ནང་མི་དང་སོ་སོ་སྤུ་གུ་མཉམ་དུ་ལ་དུས་ཚོད་སྐྱེལ་ཡ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདིའི་སྒང་ལ་ད་ལན་ཁོ་རང་ཚོ་གི་ད་ལྟ་ཕེར་ལབ་ནས་མི་འདུག་འདི་གཅིག་གི་ག་ལབ་དགོས་རེད། གཅིག་གི་དངུལ་བཟོ་ཡ་གཅིག་པོ་དགོས་དམིགས་ག་ལབ་དགོས་རེད། བི་ཞན་དང་མི་ཞན་ལབ་དགོས་རེད། བི་ཞན་འདི་དངུལ་བཟོ་ཡ་གཅིག་པོ་ཅིག་མ་རེད་ཤག་ར། འདི་ཁོ་རང་ཚོ་གི་དངོས་གནས་ཅིག་ང་རང་ཚོ་གི་བོད་ཀྱི་ཕྱུག་པའི་རིག་གཞུང་ར། འདི་ཚོ་ཅིག་གི་མ་མཉམ་དུ་ངོ་སྤྲོད་བྱས་དང་སྤུ་གུ་ལ་ངོ་སྤྲོད་བྱས་དང་ཨ་ནི་ངོ་སྤྲོད་བྱས་གཅིག་པོ་མ་ཡིན་པ་སྤུ་གུ་མཉམ་དུ་ལ་སོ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 ་བྱེད་སྒོ་དང་མཉམ་དུ་འདུག་བྱས་ནས་འདུག་ར། སོ་དེ་ངས་ཀྱི་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་ར། སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་དུས་ཚོད་བྱུང་བ་ཡིན་ན་ར། ཨ་ནི་དེ་རིང་བརྩིས་ནས་ཨ་ནི་ཉི་མ་ཁ་ཤས་མ་ཞིག་མི་འདུག་ར། ཨ་ནི་ཚེས་13་ལ་རེད་འདུག་ར། གཟའ་སྤེན་པ་འཁེལ་འགྲོ་གི་འདུག་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཕེབས་རོགས་བྱེད། ཨ་ནི་འདི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཤག་རོ། ཨ་ནི་ང་ལ་འདུག་ཟེར་ནས་གསལ་བསྒྲགས་བྱེད་རོགས་བྱེད་ལབ་སོང་། སོ་ངའི་གི་ལྟད་མོ་ལྟ་མཁན་ཨ་རིའི་ནང་ལོགས་ལ་ང་རང་ཚོ་གི་བོད་རིགས་སྤུན་ཟླ་ལྟད་མོ་ལྟ་མཁན་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཨ་ནི་དམིགས་བསལ་གྱི་གསལ་བསྒྲགས་ཡིན། སོ་རྣམ་པ་ཚོ་ཨ་ནི་ཁོ་རང་ཚོ་ལ་གོ་སྒྲིག་ཞུ་མཁན་དེ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་མེ་ལ་ལབ་དགོས་ར། ང་ཚོ་གི་རྒྱ་གར་སྐད་ཐོག་ནས་མེ་ལ། ཨ་ནི་ཨིན་ཇི་སྐད་ཐོག་ནས་ཕེར་རོ། ཨ་ནི་བོད་སྐད་ཐོག་ནས་ཁྲོམ་སྟོན་འདུག་བྱས་ནས་བྱས་རེད་ཤག་རོ། ཨ་ནི་བྱིས་པ་དང་ཐད་ཀར་འབྲེལ་བ་འདུག་རོ། བྱིས་པ་ལབ་ཡ་དེ་ང་རང་ཚོ་གི་མ་འོངས་བོད་ཀྱི་སོན་རྩ་རེད། མ་འོངས་བོད་ཀྱི་སོན་རྩ་འདི་ག་འདྲས་བསྐྲུན་མ་བསྐྲུན་རོ། ག་འདྲས་ཆགས་མ་ཆགས་འདི་ང་རང་ཚོ་གི་ཕ་མ་དང་མི་རྒན་པ་རྣམ་པ་ལ་རག་ལས་ཡོད་རེད། སོ་ང་རང་ཚོ་གི་འདི་གོ་སྐབས་འདི་ཡིན་གཅིག་མིན་གཅིག་ལེན་རོགས་བྱེད་ལབ་ཡིན་རོ། བསྐྱར་དུ་ང་ཞུ་གི་ཡོད་རོ། ངས་ཁོ་རང་ཚོ་གི་པོ་སི་ཊར་འདི་འདིར་བཞག་གོ་རོ། ཨ་ནི་ཁ་བྱང་ག་བ་ཡིན་མིན་ད་ཁ་བྱང་རིང་པོ་འགྲོ་ཞིག་འདུག་ངས་ལབ་ཐུབ་མ་རེད། ཁ་བྱང་རྣམ་པ་ཚོ་ཕར་ཞུ་ངས་ཁོ་རང་ཚོ་གི་ཧ་གོ་གི་རེད། ཨེལ་མར་སི་ནིའུ་ཡོག་ལ་རོ། འདི་ཁོ་རང་ཚོ་གི་པོ་སི་ཊར་འདི་ད་ག་རང་རེད། ལགས་སོ། ཨ་ནི་ངའི་དམིགས་བསལ་གྱི་གསལ་བསྒྲགས་འདི་ད་ག་རང་ཡིན། ལགས་སོ། ཨ་ནི་བརྙན་ཐུང་མུ་མཐུད་གཟིགས་རོགས་བྱེད། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཚེ་རིང་ཡིན། ང་དེ་ཨ་རི་ནིའུ་ཡོག་ནས་ཡིན་ར། ཨ་ནི་ང་ཚོ་ད་རིང་རྒྱལ་པོ་པྲོ་ཌག་ཤན་གྱི་བརྙན་ཐུང་ལ་ང་ཚོ་གཡག་ཨེན་པི་ལེ་གི་ཕྲུ་གུ་གི་མེ་ལ་ཅིག་གོ་སྒྲིག་ཞུ་གི་ཡོད། ཨ་ནི་ཨོ་དེ་སྐོར་དེ་ཞིག་གསལ་བསྒྲགས་བྱེད་ག་སླེབས་ཡིན། ང་ཚོ་ཕྲུ་གུ་གི་མེ་ལ་དེ་next Saturday, next གཟའ་པ་སངས་སྤྱི་ཟླ་6་པའི་ཏ་རིག་13་ལ་བཙུགས་ཡ་ཡིན། ཨ་ནི་དེ་ཞོགས་ཀའི་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་ཡོད་རེད། ཨ་ནི་ས་ཆ་དེ་Saint James Church, Elmhurst, Queens རང་ལ་རེད། ཨ་ནི་སླེབས་སྟངས་དེ་ད་དེ་འཁྲིས་ལ་ཊེ་རེན་ད་ཡོད་རེད་ར། ཡིན་ན་ཡང་གལ་སྲིད་Jackson Heights ནས་ཡོང་ན་གོམ་པ་འདྲ་ཡིན་ན་ཕལ་ཆེར་སྐར་མ་10་15་གི་ལམ་ཁ་རེད་ར། འདི་མ་སི་ལ་ཡང་མང་ཆེ་Elmhurst Park ངོ་ཤེས་ཀྱི་རེད། ང་ཚོ་འོ་དེ་ལ་ལ་ཀར་སྒོར་གཞས་འཁྲབ་ཀྱི་འདུག་ཨ་ནི་སྒོར་གཞས་འཁྲབ་ས་གི་འཁྲིས་ལ་མ་སི་འགྲོ་ན་ནི་ནང་མ་ཟ་ཁང་སླེབས་ཀྱི་ཡོད། ནང་མ་ཟ་ཁང་གི་འཁྲིས་རང་ལ་ནི་འདི་Saint James Church དེ་ཡོད་རེད་ཞུ་ཡ་ཡིན། བྱས་ཙང་སླེབས་སྟངས་དེ་དཔེ་སྟབས་བདེ་བོ་ཡོད་རེད། ཨ་ནི་འདི་མེ་ལ་འདི་ད་ཧི་མ་ལ་ཡའི་རིག་གཞུང་ཧི་མ་ལ་ཡའི་ཕྲུ་གུ་རང་ལ་ཡིན་ར། ཨ་ནི་འདི་ད་ཧི་མ་ལ་ཡའི་གི་རིག་གཞུང་ཕྲུ་གུ་ལ་ད་ང་ཚོ་བོད་པ་གཅིག་པོ་ཡོད་མ་རེད། བལ་ཡུལ་ཡོད་རེད། ཤར་པ་ཡོད་རེད། མུ་སི་ཐང་གི་ཡོད་རེད། སོ་ང་ཚོ་ཚང་མ་ལ་མཉམ་དུ་འཛོམས་ནས་ནི་ང་ཚོ་དུས་ཆེན་འདི་བཙུགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་མེ་ལ་དེ་ལ་ད་ནམ་རྒྱུན་དུ་མེ་ལ་ལ་ད་ག་རེ་ཡོད་ད་ཕྲུ་གུ་གི་མཆོད་མེ་དང་རྩེད་མོ་དང་ཟ་ཡ་དང་བཏུང་ཡ་དང་ཚང་མ་ཡོད་རེད་ར། ཨ་ནི་ཟ་ཡ་དང་བཏུང་ཡ་བུ་ལ་ད་ང་ཚོ་བོད་པ་གི་མོག་མོག་བྱས། ནེ་པ་ལི་གི་པ་ནི་པུ་རི་བྱས། ཡང་ཅཊ་པཊ་བྱས། ཡང་ཁ་ས་ཨིན་ཇི་གི་ཁ་ལག་hot dog, nachos བྱས། ཡང་གྲང་མོ་ices བྱས། ཨ་ནི་བཏུང་བའི་གི་རིགས་མང་པོ་འདྲ་བོ་བཏུང་བའི་གི་སྣ་ཁ་མང་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་འདི་མཉམ་དུ་ད་ག་ལབ་དགོས་རེད། ཉིན་གུང་རྒྱབ་ལ་ང་ཚོ་ལྟད་མོ་ཡོད་རེད་ར། ཞབས་བྲོ་ཡོད་རེད། འདི་ཚང་མ་ལ་ཕྲུ་གུ་རང་གིས་འཁྲབ་དགོས་རེད། འདི་ཆུ་ཚོད་དང་པོ་ནས་གཉིས་པ་བར་དུ་བྱས། ཨ་ནི་ཕྲུ་གུ་འདི་ཚོ་ཡང་གཡག་ཌེན་སི་དགའ་བོ་བྱེད་ཀྱི་འདུག་ཨ་ནི་བྱས་ཙང་གཡག་འཁྲབ་མཁན་མི་འདྲ་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ཁ་ས་ང་ཚོ་ཕྲུ་གུ་གི་ཝོརཀ་ཤོབ་ཝོརཀ་ག་ལབ་ར། Arts and Crafts Station ཅིག་ཡོད་རེད་ར། འོ་དེ་ལ་ཡང་ཕྲུ་གུ་འདི་ཚོ་གི་གཡག་གུར་ཡ་བཟོ་ཡ་དང་ཁ་ས་བཀྲ་ཤིས་ཤོ་སྦག་གི་སྦག་དེ་ལ་སོ་སོ་སོ་རང་གི་ཌེ་ཀོ་རེ་ཊི་བྱེད་ཡ་བྱས། ཡང་ད་ལྟ་ག་ལབ་རེད། གདོང་པ་ལ་རི་མོ་བྲིས་ཡ་དང་ཨེ་འདྲ་ཚང་མ་ཡོད་རེད། ཨ་ནི་འདི་མཉམ་དུ་ཡང་ཚོང་པ་འགའ་ཤས་ཡང་ཁོ་རང་ཚོ་ཁ་ས་ཀློག་དེབ་བཙོང་མཁན་བྱས། ཨ་ནི་ལག་ཆས་བཟོ་མཁན་བོད་པ་གི་ཅིག་ཨེ་འདྲ་འདྲ་བོ་བཟོ་མཁན་ཨེ་འདྲ་གི་ཁོང་ཚོ་གི་ད་ག་ལབ་རེད། ཕྲུ་གུ་གི་ཝོརཀ་ཤོབ་འདྲ་བོ་ཨེ་འདྲ་འགའ་ཤས་བཙུགས་ཡོད་རེད། བྱས་ཙང་ཕྲུ་གུ་གི་ཝོརཀ་ཤོབ་དང་Arts Craft ཡང་དེ་ཡང་ཡོད་རེད་ཞུ་ཡ་ཡོད་ར། བྱས་ཙང་ད་མང་པོ་འདྲ་བོ་བྱས་ཡོད་རེད། ཉི་མ་གང་ས་ད་འགོར་འདུག་ཁ་ས་དེ་ལ་འགྲོ་འདུག་རེད་ར། ཨ་ནི་སོ་འོ་དེ་མཉམ་དུ་ད་ག་ལབ་རེད། ག་ལབ་རེད། ཨེན་ཊི་འཛུལ་ཡ་དེ་ལ་གོང་ཚད་ཡོད་ར། ཡང་མི་རེ་རེ་ལ་སྒོར་མོ་10་རེད་ར། གལ་སྲིད་ཡང་ནང་མི་མཉམ་དུ་སླེབས་ན་ཡང་ཌིས་ཀའུན་ཊི་ཡོད་ད། གལ་སྲིད་ནང་མི་གཅིག་ལ་མི་གསུམ་ཡོད་ན་ར་སྒོར་མོ་30་ཚབ་ལ་སྒོར་མོ་25་རེད། གལ་སྲིད་མི་བཞི་ཡོད་ན་སྒོར་མོ་40་ཚབ་ལ་སྒོར་མོ་30་རེད་ཞུ་ཡ་ཡིན་ར། ཨ་ནི་ད་ག་ལབ་རེད། ད་འདི་དུས་ཆེན་འདི་ཡོད་ར། ད་ངས་བསམ་གི་འདུག་ཕྲུ་གུ་དེ་ཚོ་ལ་རྩེད་མོ་དང་རི་མོ་དང་གཅིག་པོ་མིན་པ་ཅིག་ཕྲུ་གུ་དེ་ཚོ་སྐྱིད་པོ་བཏང་ཡ་གཅིག་པོ་མིན་པ་བྱས་ར། ཁོང་ཚོ་ལ་ད་སྦྱང་ཡ་དང་ཁ་ཚོ་དོན་དག་ཆེན་པོ་འདྲ་བོ་ཅིག་གོ་སྐབས་ཅིག་ཡོད་རེད་བསམ་གི་འདུག་ར། ཨ་ནི་བྱས་ཙང་ད་གལ་སྲིད་ ནིའུ་ཡོག་ལ་ད་ནིའུ་ཡོག་ལ་བསྡད་མཁན་དེ་ཚོ་ད་སྐུ་མཁྱེན་ཕེབས་རོགས་གནང་ར། ཁྲིད་རང་ལ་ཡོད་ར། ཡིན་ན་ཡང་གལ་སྲིད་ཡང་ཕྱི་ལོགས་ལ་ཡིན་ན་ཀོ་ནེ་ཊི་ཀཊ་ཡིན་ན་རེད། ནིའུ་ཇར་སི་ཡིན་ན་རེད། བོ་སི་ཊོན་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། གལ་སྲིད་ཁྱེད་རང་ཚོ་ད་སྤུ་གུ་གི་ད་ཁ་ས་གཟའ་པ་སངས་པ་སྤེན་པ་ད་ཅིག་ཝི་ཀེན་གི་ད་ཁ་ས་འདི་ནིའུ་ཡོག་ལ་འཆམ་ག་ལས་ཀྱི་ད་དོན་དག་འདྲ་བོ་ཅིག་འཚོལ་གྱི་ཡོད་ན་འདི་རང་འདི་དུས་ཆེན་འདི་རང་རེད་ཞུ་ཡ་ཡིན་ར། འདི་དུས་ཆེན་འདི་ལ་ད་སྤུ་གུ་གཅིག་པུ་སྤུ་གུ་ལ་མགོ་འཁོར་ཡ་རང་བྱས། ཡིན་ན་ཡང་སྦྱང་ཡ་གི་གོ་སྐབས་ཅིག་ཡོད་ར། བྱས་ཙང་འདི་དུས་ཆེན་འདི་དཔེ་ཁ་ས་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཚང་མ་ལོ་ལ། ཨ་ནི་མཐའ་མ་དེ་ལ་ད་ང་ཚོ་གལ་སྲིད་Yak and Play གི་སྐོར་ཏོག་ཙམ་འགྲེལ་བཤད་འདྲ་ཅིག་ཡོད་ན་ར། ང་ཚོ་ཁ་ས་ཚོང་དེ་ང་ཚོ་ད་ལོ་གཅིག་ལྟ་བུ་འགྲོ་གི་རེད། ད་ནི་ད་ང་ཚོ་བོད་པ་རང་གི་མི་ལ་ཡིན་དེ་ལ་འགྲོ་གི་ཡོད་ར། ཨ་ནི་ང་ཚོ་ཕྱི་ལོགས་ས་ཆ་ལ་འགྲོ་མྱོང་ཡོད། ཀོ་ནེ་ཊི་ཀཊ་ལ་འགྲོ་མྱོང་། ནིའུ་ཇར་སི་ལ་འགྲོ་མྱོང་ཡོད། ཨ་ནི་འདི་ཁ་སང་ལོ་གསར་ལ་ང་ཚོ་ཁེ་ན་ཌ་ལ་འགྲོ་ཡིན་པ། ད་ད་ལྟ་ང་ཚོ་དབྱར་ཁ་ལ་ཁ་ས་ཆུང་ཀ་སླེབས་དུས་ཙམ་པ་ཁོང་ཚོ་མི་ནི་སོ་ཊ་ལ་མིཌ་ཝེསྟ་པིག་ནིག་བཙུགས་ཡ་རེད། ད་ང་ཚོ་མི་ནི་སོ་ཊ་ལ་ཡ་འགྲོ་ཡ་ཡིན་ཞུ་ཡ་ཡིན། ཨ་ནི་འདི་མཉམ་དུ་ཁ་ལ་ས་ད་ལྟ་སྤྱི་ཟླ་8པ་ལ་ང་ཚོ་གི་ཀོ་ནེ་ཊི་ཀཊ་གི་དགོན་པ་ཞིག་མཉམ་དུ་ང་ཚོ་སྤུ་གུ་གི་ཝི་ཀེན་རི་ཊི་རིཊ་ཅིག་བཙུགས་ཡ་ཡིན་ར། ཨ་ནི་འདི་སྐོར་ལ་ང་ཚོ་ཡང་རྗེས་ལ་འགྲེལ་བཤད་རྒྱག་གོ། ཨ་ནི་ད་ག་ལབ་རེད། ཚོང་ད་ང་ཚོ་རྒྱག་གོ་རེད། ཡིན་ནའི་ད་ག་ལབ་རེད། ཚོང་འདི་གི་དམིགས་ཡུལ་འདི་ད་འདི་རང་རེད་ར། ད་ལྟ་ཕྱི་ལོགས་ལུང་པ་ལ་འཚར་ལོངས་བྱེད་མཁན་སྤུ་གུ་དེ་ཚོ་ལ་སོ་སོ་སྐད་ཡིག་དང་རིག་གཞུང་ལ་སྒོ་ནས་ངོ་སྤྲོད་བྱས། རི་ཀོ་ནེག་ལབ་ཀྱི་ར། རི་ཀོ་ནེག་བྱེད་ཀྱི་ཐབས་ཤེས་ཡིན། ཨ་ནི་འདི་བི་ཛི་ནེ་སི་ཨའི་ཌི་ཡ་དེ་ད་ཁ་ས་སོ་སོ་ཉམས་མྱོང་ཐོག་ནས་ཉམས་མྱོང་ནས་ཁ་ས་ནམ་རང་བཞིན་མེད་འདྲ་ཅིག་སླེབས་སོང་ར། ཁ་ཤས་ན་ང་ཨ་རི་ལ་སླེབས་ནས་ཕྱིན་ནས་ད་ཕལ་ཆེར་ལོ་28འདྲ་བོ་འགྲོ་གི་འདུག་ར། ཨ་ནི་ང་ཚོ་ཧབ་ཏ་གཅིག་ལ་ཉི་མ་གཅིག་གཟའ་ཉི་མ་ང་ཚོ་ཉི་མ་སློབ་གྲྭ་འགྲོ་གི་རེད། ཡིན་ན་ཡང་ད་ཧབ་ཏ་གཞན་པ་དེ་ཚོ་ད་དུས་ཉི་མ་གཞན་པ་དེ་ཚོ་ད་མང་ཆེ་ད་ང་ཚོ་སློབ་གྲྭ་འགྲོ་གི་རེད་བ། ཨ་ནི་ཕ་མ་ནི་མི་འདི་ད་ནམ་རྒྱུན་དུ་ལས་ཀ་འགྲོ་གི་རེད་བ། ཨ་ནི་ད་སློབ་གྲྭ་འགྲོ་དུས་ཙམ་པ་ད་སྐད་ད་དུང་ཚང་མ་དབྱིན་ཇི་རང་རེད་བ། དབྱིན་ཇི་རང་འདྲ་གི་རེད་བ། བྱས་ཙང་བོད་སྐད་སྦྱང་ཡ་བོད་སྐད་སྦྱང་ཡ་ད་དེ་ཚོ་མི་འདི་ག་ལབ་རེད། སོ་སོ་རིག་གཞུང་སྐོར་སྦྱང་ཡ་ད་དེ་ཚོ་ལ་མི་འདི་ད་འཇུ་ཡ་དེ་མི་འདི་ཏོག་ཙམ་དཀའ་ངལ་ཆེན་པོ་འདྲ་བོ་ཅིག་འཕྲད་སོང་ར། ཨ་ནི་སྟབས་ཡག་ནས་ད་ང་ད་ལྟ་བོད་སྐད་ཏོག་ཙམ་ཨོ་ཙི་ད་ཡོད་ར། ཡིན་ན་ཡང་ད་དུང་ད་ག་རེ་ཟེར་སྦྱང་ཡ་མཚམས་མཚམས་དཀའ་ངལ་འཕྲད་ཀྱི་འདུག་བ། ད་ད་ལྟ་ག་ལབ་རེད། ད་སོ་སོ་སྤུ་གུ་ཡོད་དུས་ཙམ་པ་ད་སོ་སོ་ང་ལ་བུ་གཉིས་ཡོད་ར། ཁོ་རང་ཚོ་དཔེ་ཆུང་ཆུང་རེད། ད་སྐད་ཡིག་ད་གཉིས་པ་བྱས་ར། དང་པོ་དེ་ག་ལབ་རེད། ད་སོ་སོ་ག་ས་མི་རིགས་སྐོར་འགྲེལ་བཤད་རྒྱག་ཡ་དེ། ང་ཚོ་བོད་པ་རེད། ང་ཚོ་བོད་ཀྱི་ས་ཆ་ལ་ཨེ་འདྲ་ཨེ་འདྲ་བྱུང་བ་རེད། ད་ང་ཚོ་སྡུག་བསྔལ་ད་ང་ཚོ་སྒྲུང་མང་པོ་ཞིག་ཡོད་ར། ད་འདི་ག་འདྲ་ཞིག་བཤད་དགོས་ར་ནས་མི་འདྲ་སོ་སོ་སེམས་ལ་ག་ལབ་རེད། དངངས་སྐྲག་འདྲ་བོ་ད་ཅིག་བསམ་བློ་མང་པོ་བཏང་དགོས་ཁེལ་གྱི་འདུག་ར། ཡིན་ན་ཡང་ལན་མགོ་ནས་ང་རང་ཉམས་མྱོང་ནས་ལྟ་དུས་ཙམ་པ་ནས་མི་འདྲ་ང་རང་ཆུང་དུས་ག་དུས་ཙམ་པ། སློབ་གྲྭར་འགྲོ་དུས་ཙམ་པ་ར། ང་ཚོ་མང་ཆེ་ངའི་གྲོགས་པོ་ཚང་མ་ལོ་སའུ་ཐི་ཨེ་ཤི་ཡན་རེད་ར། ང་ཚོ་ཚང་མ་ལོ་འཛོམས་ནས་ང་ཚོ་ཚོགས་པ་འདྲ་བོ་བཟོས། ཨ་ནི་ཚོགས་པ་གི་མི་འདྲ་སོ་སོ་རིག་གཞུང་གི་ངོ་སྤྲོད་བྱེད་ཡ་ལ་ར། ང་ཚོ་གི་ཁ་ས་ཀལ་ཅར་ཤོ་འདྲ་བོ་འདྲ་བཙུགས། ཨ་ནི་འདི་ཚོ་ལ་ང་ཏོག་ཙམ་ག་ལབ་རེད། གོ་སྒྲིག་བྱེད་ཡ་ད་ཡང་སོ་སོ་འཁྲབ་ཡ་དཔེ་དགའ་བོ་ཡོད་ར། བྱས་ཙང་ཨེ་འདྲ་ཐོག་ནས་མི་འདྲ་ཨེ་འདྲ་འདྲ་བོ་དུས་ཆེན་ཨེ་འདྲ་འདྲ་བོ་བཙུགས་དུས་ཙམ་པ་ནས་ང་སོ་སོ་གི་རིག་གཞུང་ད་འདི་ཚོ་ལ་འཇུ་ཡ་གི་དཔེ་ཕན་ཐོགས་བྱུང་སོང་ར། ཨ་ནི་འོ་ཕྱི་ནས་ཨེ་འདྲ་འདྲ་བོ་ཞིག་ད་འོ་ཨེ་འདྲ་ཐོག་ནས་མི་འདྲ་ད་ད་ལྟ་མེ་ལ་ད་ད་ལྟ་སྤུ་གུ་གི་ཝི་ཀེན་གི་རི་ཊི་རིཊ་ད་འདི་ཚོ་དུས་ཆེན་འདྲ་བོ་འདྲ་མི་འདྲ་གི་ད་གལ་ཆེན་པོ་སོ་སོ་ལ་ཉམས་མྱོང་རག་ཡོད་ར། གལ་ཆེན་པོ་མཐོང་གི་འདུག་བྱས་ཙང་ཚོང་འདྲ་གི་འདྲ་གི་མཉམ་དུ་གལ་སྲིད་ཨེ་འདྲ་དུས་ཆེན་འདྲ་བོ་འདི་བཙུགས་ཐུབ་ན་ར། ད་ལྟ་ང་ཚོ་གི་དམིགས་ཡུལ་དེ་ད་ཚང་མ་འགྲུབ་གི་འདུག་བསམ་གི་འདུག་ཁ་ཆེ་ན་ང་ཚོ་ཚོང་གཅིག་པུ་རྒྱག་དགོས་མ་རེད། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ལས་ཀ་ཡང་བྱེད་དགོས་རེད་བ། ཨ་ནི་བྱས་ཙང་ཚང་མ་ལོ་ད་ག་ལབ་རེད། ཡ་སེམས་པ་ལ་མི་འདྲ་ད་ལྷོད་ལྷོད་འདྲ་བོ་ཞིག་འདུག་འདི་འདྲ་བོ་བྱེད་ན་ཡ། ཨ་ནི་འདི་འདྲ་བོ་ཞིག་ད་ཕལ་ཆེར་བཤད་འོས་ན་ར། ཨ་ནི་མཐའ་མ་དེ་ལ་འདི་ཞུ་ཡ་ཡིན། རྒྱལ་པོ་པྲོ་ཌག་ཤན་རྒྱལ་པོ་ལགས་ལ་ཐུགས་རྗེ་གནང་། ཁ་ཆེ་ནས་ཁྱེད་རང་གི་སྡིངས་ཆ་དེ་ང་ཚོ་ལ་སྤྲད་ནས་ང་ཚོ་ད་རིང་གཡག་ཨེན་པི་ལེ་གི་ད་སྤུ་གུ་གི་མེ་ལ་གི་སྐོར་གསལ་བསྒྲགས་བྱས་ཀྱི་གོ་སྐབས་དེ་རག་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཚང་མ་ལོ་མགྱོགས་པོ་མཇལ་ཡོང་། Next Saturday, June 13, Saint James Church, Yak and Play Community Kids Fair. So come there. Thank you so much. ཐུགས་རྗེ་གནང་།